གཞིས་ཆགས་མི་མང་སྤྱི་བྱིངས་དང་ད་ག་ནང་བཞིན་ཅིག་དེ་ལ་རྒྱུད་སྟོད་གྲྭ་ཚང་རེད་ཅིག་དེ་ཚོའི་ཐོག་ནས་ཁྱེད་རང་ཚོ་དེ་འབྲེལ་བ་ཞེ་དྲག་ཡག་པོ་ཡོད། དེ་ཚང་མ་ལོག་གི་རྒྱབ་སྐྱོར་དང་དེ་ཁུར་མཉམ་ལེན་བྱས་ནས་ཡག་པོ་ཞིག་ཡོད་ཟེར་འདུག་ལབ་ཤག་དེ་ཞེ་དྲག་དགའ་པོ་བྱུང་། ད་གལ་ཆེ་ཤོས་ཐོག་མར་དེ་འགོ་ཚུགས་པའི་ཁ་ཐུག་ལ་ཡ་ག་རེ་ཟེར་དེ་སྤུ་གུ་95། 73ལོར་ཐོག་མར་ཚུགས་དུས་ཙང་ནས། ད་ད་ཆ་སྤུ་གུ་400སྐོར་ཅིག་ད་ད་གིན་བཤད་བསྡད་ཀྱི་འདུག་བ། བྱས་ད་ཕྱོགས་གཅིག་ནས་གྲངས་ཀ་ཡང་འཕར་ཡོང་གི་ཡོད་རེད། ཨ་ནི་ཅིག་ཡོ་བྱད་མཐུན་རྐྱེན་རུ་འདི་རེད། ལོ་ནས་ལོ་རེ་ད་བཟང་དུ་བཟང་དུ་འགྲོ་གི་ཡོད་རེད། ད་སློབ་ཚན་གྱི་ཐོག་ལ་ཡིན་ནའི་ཅིག་ཕ་གི་བར་སྐབས་ནས་ད་ཅིག་རྒྱུགས་སྤྲོད་འཛིན་གྲྭ་སྤུས་དག་པོ་ཞིག་ཡོང་ཐུབ་ཡག་གི་ད་འབད་བརྩོན་རུ་རིམ་པ་འདུག་སེ་བྱེད་ཀྱི་ཡོད་རེད། ཟེར་ད་གང་ལྟར་ཅིག་སོ་སོའི་གི་ཁོངས་གཏོགས་ཀྱི་སློབ་གྲྭ་ཚང་མ་ལོ་གནས་སྟངས་རུ་ད་དྲག་ཏུ་འགྲོ་གི་ཡོད་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་གི་གནས་ཚད་རུ་ཁོ་ཡི་ད་ཡག་ཏུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཞེ་དྲག་དགའ་པོ་བྱུང་། ད་ཚང་མ་ལོ་ཤེས་གསལ་རེད། འཇིག་རྟེན་གྱི་ཁམས་འདི་ཅིག་ཡུལ་ལུང་ག་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་ཨ་ནི་ལུང་པ་ཡར་རྒྱས་ག་འདྲ་ཞིག་འགྲོ་དང་མ་འགྲོ་ཟེར་བལྟས་ཡ་དེ་གཙོ་བོ་ཨ་ནི་སློབ་སྦྱོང་ཐོག་ལ་ཡ་རག་ལས་པ་ཅིག་གསལ་པོ་ཞིག་རེད། འཛམ་བུ་གླིང་འདི་སྒང་གི་ལུང་པ་ཡར་རྒྱས་ཇི་ཙམ་ཕྱིན་ཡོད་པ་དེའི་ཚོད་ཀྱིས་སྤྱིར་བཏང་ཨ་ནི་ལུང་པ་དེ་ནང་ལོགས་ལ་ཤེས་ཡོན་གྱི་གནས་ཚད་དེ་ཡག་པོ་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད། ཨ་ནི་ད་59འི་ཟླ་བ་བཞི་པའི་ནང་ལ་ང་ཚོ་རྒྱ་གར་སླེབས་པ་རེད། ལོ་ད་གའི་ནང་ལོགས་ལ་ད་ང་ཚོ་ཤེས་ཡོན་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར་ནས་ང་ཚོ་གལ་ཆེ་ཤོས་ཤིག་དེ་ཤེས་ཡོན་ཡར་རྒྱས་གཏོང་ཡག་སྐོར་ལ་ཡ་ད་རྩིས་བྱས། དེ་བྱས་ནས་60ཐམ་པའི་ལོ་དེ་ཡིན་པ་ཡིན། ང་ཚོ་ཐོག་མར་ཨ་ནི་མ་སུ་རི་ལ་སློབ་གྲྭ་ཞིག་བཙུགས་རེད། སློབ་གྲྭ་ཐོག་མར་བཙུགས་དུས་སྤུ་གུ་ད་སྤུ་གུ་ཟེར་ནས་ཞག་པ་ཞིག་ད་ཅིག་མི་50ཐམ་པ་ཅིག་སློབ་གྲྭ་ཞིག་བཙུགས་རེད། དུས་དེ་ནས་བཟུང་སྟེ་ད་ད་ཆ་ལོ་37ལྷག་ཙམ་ཕྱིན་པ་རེད། ལོ་37ལྷག་ཙམ་དེའི་རིང་ལ་ཡ་ང་ཚོའི་ཤེས་ཡོན་གྱི་ཐོག་ལ་ད་ཡར་རྒྱས་ཞེ་དྲག་ཡག་པོ་སོང་བ་རེད། གང་ལྟར་ཡང་ནི་ང་རང་ཚོ་སོ་སོའི་ལུང་པའི་ནང་ལོགས་ལ་རྒྱ་མིའི་དབང་སྒྱུར་འོག་ལ་ཡ་ད་སློབ་གྲྭའི་གནས་སྟངས་ག་འདྲ་ཡོད་རེད། ཤེས་ཡོན་གནས་སྟངས་ག་འདྲ་ཡོད་རེད། དེ་དང་ང་ཚོ་བཙན་བྱོལ་བ་ཆགས་བསྡད་མཁན་གྱི་ཨ་ནི་གནས་སྟངས་འདིའི་འོག་ནས་ཤེས་ཡོན་གྱི་ཡར་རྒྱས་ག་ཚོད་ཕྱིན་ཡོད་མེད་དེ་ང་ཚོ་བསྡུར་བ་ཡིན་ན་ང་ཚོ་སྐྱོ་བ་ཆགས་ཡོད་མ་རེད། ང་ཚོ་དྲག་ག་ཆགས་མེད་ནའི་སྐྱོ་བ་ཁྱོན་ནས་ཆགས་ཡོད་མ་རེད། ཨ་ནི་གཙོ་ཆེ་ཤོས་ནི་རྒྱ་གར་གཞུང་གིས་ང་ཚོ་སློབ་སྦྱོང་གི་ཐོག་ལ་ཡ་དམིགས་བསལ་གྱི་ཐུགས་ཁུར་བསྐྱེད་བྱས། དེ་ཡིན་ནི་59 60ཐམ་པ་61དེ་ཚོའི་ཁ་ཐུག་ལ་ཡ་ཇ་ཝ་ཧར་ལཱལ་ནེ་རུ་བཞུགས་པའི་སྐབས་ལ་ཡ་ཐོག་མའི་ང་ཚོ་སློབ་གྲྭའི་འཆར་གཞི་དེ་དུས་ཚོད་བཏིང་བ་རེད། ཨ་ནི་དཔལ་ལྡན་ནེ་རུ་ཁོ་རང་སྐུ་སྒེར་གྱི་ཐོག་ནས་དམིགས་བསལ་གྱི་ཐུགས་སྣང་དང་ཐུགས་ཁུར་བཞེས་བྱས། ཨ་ནི་ང་ཚོ་སློབ་གྲྭ་བཙུགས་ཡ་དེ་ཐོག་ལ་ཨ་ནི་སྐབས་དེ་རྒྱ་གར་ཡུ་ནི་ཡན་ད་ཨེ་ཇུ་ཀེ་ཤན་མི་ནི་སི་ཊར་གྱིས་ཨ་ནི་དབུ་ཁྲིད་པའི་ཀ་མི་ཊི་ཞིག་བཙུགས། དེའི་ཐོག་ནས་ཨ་ནི་ལྟ་རྟོག་བྱེད་ཡ་བྱས་ནས་འགྲོ་སོང་ཚང་མ་ལ་རྒྱ་གར་གཞུང་གིས་བཏང་བྱས་འདུག་ཟེར་ནས་ད་དུས་ད་ལྟ་བར་དུ་གྲུབ་འབྲས་ཨང་ཀི་དང་པོ་ཐོན་ཡོད་རེད། འོ་དེ་ཨ་ནི་ལྷག་པར་དུ་ཡ་རྒྱ་གར་དགེ་རྒན་མང་པོ་ཅིག་གིས་ཨ་ནི་ཧ་ལམ་ང་ཚོ་བོད་མི་བཙན་བྱོལ་བའི་གཞིས་སྒར་ཚོའི་ནང་ལོགས་ལ་ཡ་ད་དེའི་ལས་ཀ་བྱས་བསྡད་པའི་རིང་ལ་ཧ་ལམ་རྒྱ་གར་དགེ་རྒན་ཁོ་རང་ཚོའི་གཞིས་དེ་བཙན་བྱོལ་བའི་བཟོ་འདྲ་བྱས་བྱས་ཨ་ནི་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ཡ་ལས་ཀ་བྱས་བྱས་ལོ་ནས་ལོ་བསྡད་ནི་ད་ལས་ཀ་བྱས་ནི་རྒྱ་གར་དགེ་རྒན་ཁ་ཤས་ད་སོ་སོའི་མི་ཚེའི་ཅིག་ར་མི་ཚེའི་ནང་གི་ཅིག་དུས་ཚོད་ཡག་ཤོས་དེ་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བསྐྱལ་བྱས་འདུག་ཟེར་ནས་ད་བྱས་རྗེས་ཞབས་འདེགས་བསྒྲུབས་ཡོད་རེད། ཅིག་འཐུས་ཚང་མེད་པ་དེ་འདྲའི་རེ་ཟུང་རེ་ཟུང་ཡོང་གི་རེད་དེ། ཡིན་ནའི་དགེ་རྒན་རྒྱ་གར་མ་དགེ་རྒན་མང་ཆེ་དེའི་ཐོག་ནས་ཚང་མ་ལོག་དངོས་གནས་རང་ཅིག་ང་རང་ཚོ་ད་བོད་པའི་སྤྱི་ཚོགས་བཙན་བྱོལ་བའི་སྤྱི་ཚོགས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་ཡ་ཐོག་ལ་ཞབས་འདེགས་དངོས་གནས་རང་གི་ངེས་ཅན་ཞིག་ཞུས་ཡོད་རེད། དེའི་རིང་ང་ཚོ་བཀའ་དྲིན་ནམ་ཡང་བརྗེད་ཐབས་མེད་བསྡད་པ་ཞིག་རེད། སྤྱི་ཚོགས་ནང་ལོགས་ཀྱི་ཅིག་བཟང་པོའི་ཡོན་ཏན་ཡོང་ཡག་རྩ་བ་རུ་དེ་ང་རང་ཚོས་སེམས་པ་བཟང་པོ་བྱེད་ཡག་དང་ཕན་སེམས་བྱེད་ཡག་དེ་ང་ཚོའི་ཅིག་བདེ་སྐྱིད་རྩ་བ་ཆགས་ཀྱི་ཡོད་རེད། ཡ་རབས་རྩ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་སྤུ་གུ་ཚོས་ད་མ་གཞི་ང་ཚོ་སྤུ་གུ་ཆུང་ཆུང་ཚོ་ཤ་ཚ་ཡོང་གི་མ་རེད་དེ། ཅིག་སྤུ་གུ་རྒན་པ་ཚོས་ད་ཅིག་སེམས་པ་བཟང་པོ་བྱེད་ཡག་དང་ཅིག་མི་གཤིས་ཀ་བཟང་པོ་བྱེད་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ལ་ཁྱེད་རང་ཚོས་ངོས་འཛིན་བྱེད་དགོས་རེད་ལ། གལ་ཆེ་ཤོས་དགེ་རྒན་ཚོས་སྤུ་གུ་མ་ཨ་ནི་སློབ་ཚན་གཅིག་པུ་སློབ་ཁྲིད་བྱས་པ་ཙམ་མ་ཡིན་པའི་ཅིག་སྤུ་གུའི་གཤིས་ཀ་ཡག་པོ་དགོས་ཀྱི་ཡོད་པ་དང་ཅིག་སེམས་པ་བཟང་པོ་དགོས་ཀྱི་ཡོད་པ་དེའི་ཐོག་ལ་ཡང་དགེ་རྒན་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི། ཨ་ནི་སེམས་པ་བཟང་པོ་དང་ཅིག་གཤིས་ཀ་ཡག་པོ་ཡོད་པ་ཅིག་བྱེད་དགོས་རེད་ཟེར་ནས་ཁ་ནས་ལབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། དགེ་རྒན་སོ་སོའི་གཤིས་ཀ་བྱེད་སྟངས་སྤྱོད་པ་བསྟེན་སྟངས་དེ་ཅིག་ཕན་སེམས་ཅན་ཅིག་དང་ཡ་རབས་ཀྱི་ཨ་ནི་རྣམ་པ་ཡོད་བསྡད་པ་དེ་དང་ཞིག་ད་ལྟ་ཡ་རབས་བཟང་སྤྱོད་ཀྱི་ཨ་ནི་སོ་སོས་ལག་ལེན་བཀལ་དེ་འདྲ་ཞིག་གི་ཐོག་ནས་སྤུ་གུའི་མིག་ནང་ལ་ཡ་ཕར་ངོ་སྤྲོད་དུ་བ་སོང་ནས་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་སྤུ་གུའི་སེམས་ནང་ལོགས་ལ་ང་ཚོའི་ཆུང་ཆུང་སྐབས་ལ་རྒན་ལགས་དེ་འདྲ་ཞིག་ཡོད། བཀའ་མོལ་གནང་དུས་འདུག་སེ་གནང་གི་ཡོད། རྣམ་འགྱུར་དེ་འདྲ་ཞིག་བསྟན་གྱི་ཡོད། ང་ཚོའི་རྒན་ལགས་ཀྱིས་ཨ་ནི་ རླུང་བསྟེན་ན་ཡག་པོ་མ་རེད་གསུང་གི། འབུ་བསད་ན་ཡག་པོ་མ་རེད་གསུང་གི། རྒྱག་རེས་བརྒྱབ་ན་ཡག་པོ་མ་རེད་གསུང་གི། དགེ་རྒན་ཁོ་རང་ཆ་བཞག་ནས་ག་དུས་ཡིན་ནའི་བཞད་མོ་བཞད་བསྡད་ཀྱི་ཟེར་ཡ་རེད། དེ་འདྲ་ཞིག་གི་སྤུ་གུའི་བསམ་བློ་ནང་ལ་བག་ཆགས་འཇོག་ཐུབ་པ་ཞིག་དེ་ངེས་པར་དུ་བྱེད་དགོས་ཀྱི་ཤེས་སོང་ཨ། ཅིག་སྤུ་གུ་ཚོ་ཨ་ནི་བསམ་པ་བཟང་པོ་བྱུང་དང་ཟེར་ན་ཁ་ནས་ལབ་པས་ཤ་ཤ་གི་འགུལ་སྐྱོད་ཀྱི་ཐིག་གི་མ་རེད། ངོ་ཆ་འཕྲོད་མ་འཕྲོད་སྣ་ཚོགས་རེད། དགེ་རྒན་རང་གི་རྣམ་འགྱུར་བསྟན་སྟངས་ཅིག་སྤུ་གུ་ཉིན་ལྟར་རེ་ཐུག་དགོས་ཀྱི་ཡོད་རེད། ཅིག་འཛིན་གྲྭ་ཚོགས་རིང་བཞིན་པའི་སྤུ་གུ་ཐུག་དགོས་ཀྱི་ཡོད་རེད། ཨ་ནི་ཅིག་སྤུ་གུ་རྣམ་འགྱུར་བསྟན་སྟངས་ཅིག་ཕྲན་བུ་ཕྲན་བུ་ཅིག་སྤུ་གུ་ཅིག་བསླབ་བྱ་རྒྱག་ཡ་འདྲ་བོ་སྐབས་རེ་བས་ཅིག་ཏོག་ཙམ་གི་དྲག་རྩུབ་བྱེད་ཡ་འདྲ་ཡོང་མདོག་ཁ་པོ་རེད་དེ། ཡིན་ནའི་ཕན་སེམས་ཀྱི་ཐོག་ནས་ཡིན་པ་དང་ཏོག་ཙམ་གི་ཕན་ནུས་ག་ལ་ཕ་གིའི་འགུལ་སྐྱོད་ཐེབས་པ་ཅིག་ག་ད་བཟང་པོའི་བསླབ་བྱས་ཨ་ནི་ཕར་འདུལ་ཐབས་བྱེད་ཀྱི་ཡིན་ན། སྤུ་གུ་དཔེ་སྤྱོད་པ་ཉེས་པོ་བྱེད་པ་ཡིན་ནའི་ཁོ་དངོས་གནས་རང་ཕན་སེམས་ཀྱི་ཐོག་ནས་ཨ་ནི་ཅིག་དགེ་བཤེས་སྡིག་སྦྲུལ་རུ་འདུག་ག་ལེ་ག་ལེ་བྱེད་ཀྱི་ཡིན་ན། གང་ལྟར་མི་སྡུག་ཅག་ཅིག་ནས་མི་བཟང་པོ་ལ་འགྱུར་ཐུབ་ཡོད་རེད། དཔེར་ན་དེར་སྐད་ས་ད་ལྟའི་བཙོན་ཁང་ཁག་ཚོའི་ནང་ལོགས་ལ་ཅིག་བཙོན་པ་ཚོ་སྔ་མོ་ཡིན་ན་ཁྲིམས་ཀྱི་ཆད་པ་བཅད་ནས་ཨ་ནི་དེ་ནས་ཁོ་བསྒྱུར་བཅོས་རུ་ཅིག་འགྲོ་ཐུབ་ནའི་ཨང་ཀི་དང་པོ་རེད། བསྒྱུར་བཅོས་འགྲོ་མ་ཐུབ་ནའི་དེ་ལྟར་བློས་བཏང་ལ་བཟོ་ཞིག་བཞག་ཞིག་འདུག་བ། སྤྱི་ཚོགས་ནང་ལོགས་ནས་ཕུད་པའི་བཟོ་ཞིག་བཞག་ཞིག་འདུག་བ། དེ་རིང་ཁ་སང་རྒྱ་གར་ནང་ལ་ཡིན་ནའི་ཡོང་གི་ཡོད་པ་འདྲ། ཕྱི་རྒྱལ་དུ་བ་ལ་ཡིན་ནའི་ཡོང་བསྡད་ཀྱི། བཙོན་པ་ཚོ་དམིགས་བསལ་གྱི་ཅིག་སྒོམ་ཁྲིད་ཡག་བཟོ་རོགས། ཅིག་ཆོས་ཀྱི་སྨོན་ལམ་ཁྲིད་ཡག་རོགས། ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་བཙོན་པ་བཙོན་ཁང་ནང་ལ་ཡོད་ཡོད་པའི་ཐོག་ལ་བསམ་བློ་བསྒྱུར་བཅོས་ཐེབས། དེ་འདྲས་ཀྱི་ཐོག་ནས་ཨ་ནི་བཙོན་པའི་བཙོན་ཁང་ནང་ལ་ཡོད་ཡོད་མུས་ཀྱི་ཐོག་ལ་བཙོན་པའི་གཤིས་ཀ་བཟང་དུ་ཕྱིན། བཙོན་ཁང་ནང་ལོགས་ལ་བཙོན་པ་ནང་ཚགས་རྒྱག་རེས་རྒྱག་ཡ། བཙོན་པ་ནང་ཚགས་དབང་ཡོད་བཤད་ཚུལ་གྲས་ཉུང་དུ་ཕྱིན། དེ་འདྲས་ཡོང་གི་འདུག་བ། ད་མིའི་སེམས་ཟེར་ཡ་དེ་ད་རྒྱུ་མཚན་བཤད། འགྲེལ་བཤད་རྒྱབ། ཨ་ནི་དཔེ་བཟང་མིག་དཔེ་བསྟན་ནས་དེ་འདྲའི་གི་ཐོག་ནས་ཁོ་བསྒྱུར་བཅོས་ཐེབས་ཡ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཅིག་དགེ་རྒན་ཚོས་ཅིག་སྤུ་གུ་མ་ཅིག་སོ་སོའི་ངོས་ནས་ཕན་སེམས་ཡིན་ནའི་ཅིག་རྩུབ་སྤྱོད་རུ་ཅིག་དེ་འདྲས་ཀྱི་ཕན་མ་རེད་ཟེར་དེ་ཉེས་སུ་རེད། དེ་ལས་ཁོ་རང་ངང་བསྲིངས་ནས་ཨ་ནི་དགེ་སྐྱོན་རུ་བཤད་ནས་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ཅིག་བཟོ་བཅོས་རྒྱབ་ཐུབ་ཡ་དེ་གནད་འགག་ཆེན་པོ་རེད་བསམ་དྲན་གྱི་འདུག།